སྐབས་ནས་ཐག་བཅད་པ་ལ་ལྔ། ཤེས་བྱེད་ཀྱི་ལམ་ངོས་བཟུང་། སྤྱི་དང་དམིགས་བསལ་གྱི་དོན་ངོས་བཟུང་། ཨ་ནི་ཉན་རང་གི་སྤངས་རྟོགས་ཀྱི་རིགས་གང་ནས་རྫོགས་དཔྱད་པ། དེ་ནས་ག་རེ་བྱ། རྫོགས་སྨིན་སྦྱར་གསུམ་བཤད་པའི་ཚེ། འབྲས་རྟགས་ཡང་དག་དེ་ངོས་བཟུང་ནས། དེ་མངོན་དུ་བྱེད་ཚུལ་ལོ། ད་དང་པོ། ཤེས་བྱེད་ཀྱི་ལམ་ངོས་བཟུང་བ་ཟེར། ད་བྱང་ཆུབ་སེམས་དཔའ་གིས་ལམ་ཐམས་ཅད་ཤེས་པར་བྱེད་དགོས་རེད་བ། འོ་ལམ་ཐམས་ཅད་ཤེས་པ་དང་བཅས་པའི་གི་ལམ་དེ་ག་རེ་བྱ་དགོས་རེད་ཟེར་ན། ད་འདི་རེད། ད་དང་པོ་ཉན་ཐོས་ཀྱི་ལམ། ཨ་ནི་ཤེས་པ་དང་བཅས་པ་ཟེར་དུས། སྤྱིར་བཏང་མི་རྟག་16་རྟོགས་པའི་ཡེ་ཤེས་སོགས་གསུམ་པོ་དེ་ཟེར་གྱི་འདུག་བ། མི་རྟག་16་རྟོགས་པའི་ཡེ་ཤེས་ལ་ད་མི་རྟག་16་རྟོགས་པའི་ཡེ་ཤེས་དེ། ཉན་ཐོས་ཀྱི་ལམ་ཤེས་བྱེད་ཀྱི་ལམ་དང་། དེ་ག་ནང་བཞིན་གཟུང་འཛིན་རྫས་གཞན་གྱིས་སྟོང་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་སྦྱོར་བ། རང་རྒྱལ་གྱི་ལམ་ཤེས་པ་དང་བཅས་པའི་གི་ལམ་དེ་བཞག་དགོས་རེད་བ། བྱས་ཙང་མི་རྟག་16་རྟོགས་པའི་ཡེ་ཤེས་སོགས་གསུམ་པོ་དེ། འདིར་བསྟན་ཤེས་བྱེད་ཀྱི་ལམ་དུ་འཇུག་ཅིང་། ཉན་རང་རང་རྒྱུད་ཀྱིས་བསྡུས་པའི་ལམ་དང་། བྱང་ཆུབ་སེམས་དཔའ་རང་རྒྱུད་ཀྱིས་བསྡུས་པའི་ལམ་རྣམས། འདིར་བསྟན་ཤེས་བྱེད་ཀྱི་ལམ་དུ་མི་འཇུག་མི་བྱ་སྟེ། རྒྱུ་མཚན་ག་རེ་ཟེར་ན། འདིར་བསྟན་ཤེས་བྱ་ཉན་རང་གི་ལམ་དེ། བྱང་ཆུབ་སེམས་དཔའ་རང་རྒྱུད་ལ་སྐྱེད་ཅིང་ཤེས་པར་བྱེད་དགོས་ཤིང་། རྣམ་གཞག་གི་སྟེང་ཉན་རང་ལ་རྣམ་པར་འཇུག་པར་གསུངས་པའི་ཕྱིར་རོ། ཞེ་ན། འདིར་བསྟན་ཤེས་བྱ་ལམ་ངོས་བཟུང་བ་ཟེར་བའི་ལམ་དེ། བྱང་ཆུབ་སེམས་དཔའ་རང་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་ན་སྐྱེ་དགོས་ཡིན་སོང་ན། ཉན་ཐོས་རང་རྒྱུད་ཀྱིས་བསྡུས་པའི་ལམ་དེ་བྱང་ཆུབ་སེམས་དཔའ་རྒྱུད་ལ་སྐྱེ་ཡ་ཡོད་མ་རེད་བ། ང་འདྲ་འདུག་ཟེར། མཐའ་དཔྱོད་ནང་མ་ངོས་འཛིན་བྱེད་དགོས། མཐའ་དཔྱོད་ཤོག་གྲངས་95ནང་ལ་འདུག་བ། ད་དེ་བ་ལ་རྩོད་པ་དེ་མི་དགོས་པ་བྱེད། རང་ལུགས་འདི་གང་ཟག་གི་བདག་མེད་མངོན་སུམ། གང་ཟག་གི་བདག་མེད་རྟོགས་པའི་ཡེ་ཤེས་སམ་མཁྱེན་པ་དང་། གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་པའི་ཡེ་ཤེས་སམ་མཁྱེན་པ་དང་། ཆོས་ཐམས་ཅད་བདེན་སྟོང་དུ་རྟོགས་པའི་ཡེ་ཤེས་སམ་མཁྱེན་པ་གསུམ་རིམ་པ་བཞིན། འདིར་བསྟན་ཉན་ཐོས་ཀྱི་ལམ་སོགས་གསུམ་དུ་རྣམ་བཤད་ལས་གསུངས་པ་ལྟར་བཞག་སྟེ། དེ་ལྟར་བཞག་པ་ལ་ལུང་རིགས་ཀྱི་གནོད་པ་མེད་པའི་ཕྱིར་རོ། མཐོང་སོང་། ཤོག་གྲངས་95། ད་གིན་ང་ཚོ་སྤྱི་དོན་ནང་ལ་ག་རེ་ལབ་སོང་། མི་རྟག་16་རྟོགས་པའི་ཡེ་ཤེས་སོགས་གསུམ་པོ་དེ་ཟེར་སོང་། གསུམ་དུ་ཁྱེར་ཤོག་ཟེར་ན་ག་རེ་བཞག་སོང་ཡ། རང་ལུགས་ནི་ཡིན་ཟེར་ཡ། གང་ཟག་གི་བདག་མེད་རྟོགས་པའི་ཡེ་ཤེས་སམ་མཁྱེན་པ་དེ་ག་རེ་རེད། ཉན་ཐོས་ཀྱི་ལམ་ཐམས་ཅད་ཤེས་པར་བྱ་ཟེར། ཉན་ཐོས་ཀྱི་ད་ལམ་དེ་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཟེར་དགོས་རེད་བ། དེ་ནས་ག་རེ་རེད། གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་པའི་ཡེ་ཤེས་སམ་མཁྱེན་པ་དེ། ཤེས་བྱ་རང་རྒྱལ་གྱི་ལམ་དེ་རེད་བ། དེ་ནས་ཆོས་ཐམས་ཅད་བདེན་སྟོང་དུ་རྟོགས་པའི་ཡེ་ཤེས་སམ་མཁྱེན་པ་དེ། ཨ་ནི། བྱང་སེམས་ཀྱི་ལམ་རེད། ཤེས་བྱ་ལམ་བྱང་སེམས་ཀྱི་ལམ་ལ་བཞག་དགོས་རེད་བ། འོ་དེ་ལྟ་བུའི་ལམ་གསུམ་པོ་དེ་ག་རེ་རེད། ད་གིན་ང་ཚོ་ས་བཅད་དང་པོ། ཤེས་བྱེད་ཀྱི་ལམ་ངོས་བཟུང་བ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་པ་དང་བཅས་པར་བྱེད་པའི་ལམ་དུ་ཞོག་ཟེར་ན། ད་གདོང་རྒྱག་བཞིན་དུ་བཞག་དགོས་འདུག་བ་དེ། མཐའ་དཔྱོད། ཤོག་གྲངས་95། རང་ལུགས་ནི་ཟེར་ན། ད་ཟེར་གྱི་འདུག་བ། མདོར་བསྡུ་ན་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་གཅིག་གཟུང་འཛིན་རྫས་གཞན་གྱིས་སྟོང་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་གཉིས། ཆོས་ཀྱི་བདག་མེད་རྟོགས་པའི་ཡེ་ཤེས་དང་གསུམ་དེ་རེད་ཨ་འདུག་ང་ད་འདུག་ཟེར་ཡ། ད་རེ་རེ་ནས་ཕར་ལབ་རྒྱུ་ཡོད་ངེས་བཟོ་དགོས་རེད། ད་ཁ་སང་ཉིན་ང་ཚོ་ལབ་ཡིན་པ། ཤེས་བྱེད་ཀྱི་ལམ་ངོས་བཟུང་བ་ཞེས་པ་ཤེས་བྱེད་ཀྱི་བྱང་ཆུབ་སེམས་དཔའ་གིས་ཤེས་པ་དང་བཅས་པའི་གི་ལམ་དུ་ཞོག་ཟེར་སོང་ན། ད་ཐེག་པ་གསུམ་གྱི་བསྒོམ་བྱ། ཐེག་པ་གསུམ་གྱི་བསྒོམ་བྱ་གསུམ་ཡོད་རེད་བ། ཉན་ཐོས་ཀྱི་བསྒོམ་བྱ་ག་རེ་རེད། གང་ཟག་གི་བདག་མེད། ཡེ་ཤེས་དེ་བཞག་དགོས་འདུག་བ། རང་རྒྱལ་གྱི་བསྒོམ་བྱ་ག་རེ་རེད། གཟུགས་དང་གཟུགས་མེད་ཙམ་མ་རྫས་གཞན་གྱིས་སྟོང་པ་རྟོགས་པའི། རང་རྒྱལ་གྱི་བསྒོམ་བྱ་དང་སེམས་ཙམ་པའི་ལྟ་བ་གཉིས་དོན་གཅིག་རེད་བ། འདུག་སེ། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྒོམ་བྱ་ག་རེ་རེད། ཆོས་ཀྱི་བདག་མེད་རེད་བ། འོ་དེ་གསུམ་པོ་དེ་ཤེས་བྱེད་ཀྱི་ལམ་ངོས་བཟུང་བ་ཟེར་བའི་ཤེས་པ་དང་བཅས་པའི་ལམ་དུ་ཞོག་ཟེར་ན། འགྲིག་སོང་ང་། ང་ད་དེ་ཅི་ཡ། ད་ས་བཅད་གཉིས་པ་དེ་རེད། ད་ས་བཅད་གཉིས་པ་ག་རེ་རེད། སྤྱི་དང་དམིགས་བསལ་གྱི་དོན་ངོས་བཟུང་བ། གཉིས་པའི་དོན་ཡོད་དེ། རང་རྒྱུད་རུ་བཤད་པ་ནས་བྱ་བ་ཡང་བྱ་ལ་ཞེས་པའི་བར་གྱིས་སྤྱིར་བཏང་ནས། རྫོགས་སྨིན་སྦྱར་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་མི་བྱའོ་ཞེས་དམིགས་ཀྱིས་བསལ་བའི་ཕྱིར། འགྲིག་སོང་། ད་སྤྱིར་བཏང་དང་དམིགས་བསལ་ག་རེ་བཞག་སོང་། རང་རྒྱུད་རུ་བཤད་པ་ནས་བྱ་བ་ལ་ཡང་བྱ་ལ་ཞེས་པའི་བར་གྱིས་སྤྱིར་བཏང་བྱས། རྫོགས་སྨིན་སྦྱར་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་མི་བྱེད་པ་དེ་ག་རེ་རེད། དམིགས་ཀྱིས་བསལ་བ་རེད་འདུག་བ། དམིགས་བསལ་རེད་འདུག་བ། ད་ང་ཚོ་འོག་ལ་རྫོགས་སྨིན་སྦྱར་གསུམ་བཤད་པའི་ཚེ་ཡོད་རེད་བ། སྨོན་ལམ་ཡོངས་སུ་རྫོགས་པ། སེམས་ཅན་ཡོངས་སུ་སྨིན་པར་བྱེད་པ། ཨ་ནི་ག་རེ་ཡིན་པ། སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱོང་བ། འོ་ད་རྫོགས་སྨིན་སྦྱར་གསུམ་མ་བྱས་བར་དུ་ཨ་ནི་འདི་ཡང་དག་མཐའ་མངོན་དུ་བྱེད་ཀྱི་མ་རེད། ད་འདི་སྐབས་ཐོག་ལ་གསེར་ཕྲེང་ནང་ལོགས་ལ་ཡ། སྤྱིར་བཏང་དང་དམིགས་བསལ་གྱི་ཡང་འགྲོ་སྟངས་ཏོག་ཙམ། ད་སྤྱིར་བཏང་དང་དམིགས་བསལ་ལབ་དགོས་རེད་པས། ཤོག་གྲངས་102ནང་ལ་འདུག་བ། 102། ཡིག་ཕྲེང་དང་པོ་ཁོ་རང་ནང་འདུག་པ། འདི་གསུམ་པ། དམིགས་བསལ་གྱི་དོན་བརྟག་པ་ནི། གཞུང་འདི་ལ་དམིགས་བསལ་གྱི་རྣམ་གཞག་བྱས་པ་ནི་མི་འཐད་དེ་ཟེར་འདུག་སྟེ། གསེར་ཕྲེང་ནང་ལ་བྱས་ན། སྤྱིར་བཏང་དང་དམིགས་བསལ་ཟེར་དུས་དམིགས་བསལ་གྱི་རྣམ་གཞག་དེ་བཞག་གི་མི་འདུག་བ། སྤྱིར་བཏང་དང་དམིགས་བསལ་བཞག་བསྡད་ཡ་དེ་རྣམ་བཤད་ཀྱི་འགྲོ་སྟངས་འདྲ་བྱེད། འོ་གསེར་ཕྲེང་ནང་ལ་འདུག་སེ་འདྲ་བྱེད་ཡ་དོགས་གཅོད་བྱེད་བསྡད་ཀྱི་འདུག་གསེར་ཕྲེང་ག་ཚོད་ལབ་སོང་། 112། གཞུང་འདི་ལ་ནི་དམིགས་བསལ་གྱི་རྣམ་གཞག་བྱས་པ་ནི་མི་འཐད་དེ་ཟེར་འདུག་འོ་ད་འདུག་སེ་ནི་ཡ། ད་ས་བཅད་གཉིས་པ། སྤྱིར་བཏང་དང་དམིགས་བསལ་གྱི་དོན་ངོས་བཟུང་བ་བྱེད། ད་གསུམ་པ་ག་རེ་རེད་ཡ། འོ་ཉན་རང་གི་སྤངས་རྟོགས་ཀྱི་རིགས་གང་ནས་རྫོགས་དཔྱད་པ་ད་དེ་རེད་ད། ད་གསུམ་པ་ལ་གཞན་ལུགས་དགག་པ་དང་རང་ལུགས་བྱ་ད་ནི་ཚང་མ་ཀློག་བྱ་འགྲིག་གི་འདུག་གཙོ་བོ་རང་ལུགས་ཀྱི་ཕར་རྫོགས་མི་ག་སུ། ཉན་རང་གི་སྤངས་རྟོགས་ཀྱི་རིགས་ག་པ་ནས་རྫོགས་ཀྱི་རེད་ཟེར་ན། ད་ཉོན་སྒྲིབ་སྤངས་འགྲོ་དུས་ག་རེ་རེད། ཉན་རང་གི་ད་ཉན་ཐོས་ཀྱི་སྤངས་པའི་གི་རིགས་རྫོགས་འགྲོ་གི་རེད་བ། དེ་སྤངས་པའི་གི་ཁྱད་པར་དུ་བྱས་ནས་གང་ཟག་གི་བདག་མེད་རྟོགས་འགྲོ་དུས་ག་ལ་ཡང་རྟོགས་པ་གི་རིགས་རྫོགས་པ་རེད། དེ་སོང་། ཨ་ར་ཐུགས་ཆེ། དང་པོ་ཉིད་ནས་ཐེག་པ་ཆེན་པོའི་རིགས་ངེས་ཀྱི་གང་ཟག་ཡིན་ན་ནི་སངས་རྒྱས་པ་དང་ཉན་རང་གི་སྤངས་རྟོགས་ཀྱི་རིགས་རྫོགས་པ་གཅིག་པ་རེད། རེད་སོང་ང་། ག་རེ་ཟེར་ན། དང་པོ་ཉིད་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་མཁན་ཡིན་ན་ཉོན་སྒྲིབ་སྤངས་པ། ཤེས་སྒྲིབ་སྤངས་པ་དུས་མཉམ་རེད་བ། ད་འདི་མ་ཞིག་འོག་ལ་ཡོང་གི་རེད། ཀུན་བཏུས་དང་། འགྲེལ་ཆེན་གྱི་ལུང་དྲངས་ནས་མར་ཡོང་གི་རེད། བྱས་ན་འདི་ཡིན་དུས་རང་རྒྱུད་ཀྱི་སྤངས་པའི་དང་རྟོགས་པ་གི་རིགས་རྫོགས་པ་ག་རེ་རེད་ཟེར་ན། རང་རྒྱུད་ཀྱི་སྤང་བྱ་གཙོ་བོ་ག་རེ་རེད། གཟུགས་དང་གཟུགས་འཛིན་ཚད་མ་དེ་ཐ་དད་གྲུབ་པ་འཛིན་པའི་འཛིན་པ་དེ་རེད་བ། དེ་ག་དུས་སྤངས་སོང་ན་རང་རྒྱུད་ཀྱི་སྤངས་པའི་གི་རིགས་རྫོགས་པ་རེད། དེ་སྤངས་པའི་གི་ཁྱད་པར་དུ་བྱས་ནས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་འགྲོ་དུས་རང་རྒྱུད་ཀྱི་རྟོགས་པའི་གི་རིགས་རྫོགས་པ། ད་བྱང་ཆུབ་སེམས་དཔའ་ལ་བྱེད་ཀྱི་ཡིན་ན། ད་སངས་རྒྱས་པ་དེ་གཅིག་པ་རེད་བ། སངས་རྒྱས་ནི་དེ་སྤངས་རྟོགས་ཀྱི་རིགས་རྫོགས་འདྲ་རེད། འོ་འདུག་བྱེད་དུས་ག་ལ་ཡ། ཡང་། ཉན་རང་གི་སྤངས་རྟོགས་ཀྱི་རིགས་རྫོགས་པ་དང་། ཉན་རང་དཔེར་ན། རྨི་ལམ་སྔོན་མ་ཚོ་བྱང་ཆུབ་སེམས་དཔའ་དེ་གིས་སངས་རྒྱས་འགྲོ་དུས། ཉན་རང་གི་སྤངས་རྟོགས་ཀྱི་རིགས་རྫོགས་པ་དང་སངས་རྒྱས་པ་དུས་མཉམ་ཡིན་ལབ་དགོས་རེད་བ། ཉན་རང་གི་སྤངས་རྟོགས་ཀྱི་རིགས་རྫོགས་པ་རེད་མ་གཏོགས། ཉན་རང་གི་སྤངས་རྟོགས་རྫོགས་པ་མ་རེད། ཡང་དེ་ཡང་ཁྱད་པར་ཤེས་དགོས། ད་གཞུང་ནང་ལ་ཁྱད་པར་ཤེས་ཡོད་རེད། ཉན་རང་གི་སྤངས་དཔེར་ན། རྨི་ལམ་སྔོན་མ་བྱང་ཆུབ་སེམས་དཔའ་སངས་རྒྱས་འགྲོ་དུས་ག་ལ་ཡ། ཉན་ཐོས་ཀྱི་སྤངས་རྟོགས་ཀྱི་རིགས་རྫོགས་པ་ཡིན། ཉན་ཐོས་ཀྱི་སྤངས་རྟོགས་རྫོགས་ཡ་ཡོད་མ་རེད། ཉན་ཐོས་ཀྱི་སྤངས་རྟོགས་རྫོགས་ཡ་མེད་དེ། ཉན་ཐོས་ཀྱི་སྤངས་པ་དང་རྟོགས་པ་བྱང་ཆུབ་སེམས་དཔའ་རྒྱུད་ལ་སྐྱེ་ཡ་ཡོད་མ་རེད། དེ་གི་རིགས་རྟོགས་རིགས་དེ་སྐྱེ་ཡ་ཡོད་རེད། འོ་དེ་རྫོགས་པ་ཡིན་ཟེར་གོ་རེད། འོ་དེ་ཡང་ཁྱད་པར་ཤེས་དགོས་རེད། ཡ་ད་ང་ཚོ། གསུམ་པ་སྤངས་རྟོགས་ཀྱི་རིགས་རྫོགས་པ་བཤད་ཡོང་དུས་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས། དང་པོ་ནི། དབྱར་སྤྲིངས་པ་ན་རེ། རྨི་ལམ་སྔོན་དུ་མ་ཚོ་བྱང་ཆུབ་སེམས་དཔའ། ཉན་རང་གི་སྤངས་པ། ཨ་ནི་ག་རེ་ས་བརྒྱད་པ་ནས་རྫོགས་ཏེ་ཟེར་འདུག་ཉན་རང་གི་སྤངས་པ་དེ་ག་ལ་སོང་། རྨི་ལམ་སྔོན་དུ་མ་སོང་བ་ཟེར་སྨད་པའི་ལམ། ད་སྨད་པའི་ལམ་ཉན་ཐོས་ཀྱི་ལམ་ཞུགས་ནས་ནི་སྔོན་དུ་མ་སོང་བ་བྱས་ནས་དང་པོ་ཉིད་ནས་ག་རེ་རེད། ཐེག་པ་ཆེན་པོའི་ལམ་དུ་ཞུགས་འགྲོ་མཁན་དེ་ལ་ག་རེ་རེད། རྨི་ལམ་སྔོན་དུ་མ་སོང་བ་ཟེར་གྱི་རེད་བ། སྨད་པའི་ལམ་ཟེར་དུས་ཐེག་དམན་གྱི་ལམ། ལམ་དུ་མ་ཞུགས་པ་བྱས་ནས་དང་པོ་ཉིད་ནས་ཐེག་པ་ཆེན་པོའི་ལམ་དུ་ཞུགས་མཁན་དེ་ལ་རྨི་ལམ་སྔོན་དུ་མ་བྱང་ཆུབ་སེམས་དཔའ། ཉན་རང་གི་སྤངས་པ་དེ་ས་བརྒྱད་པ་ནས་རྫོགས་ཏེ། དེ་ཉོན་སྒྲིབ་མ་ལུས་པ་སྤངས་པའི་ཕྱིར། རྟོགས་པ་ས་དང་པོ་ནས་རྫོགས་ཏེ། དེ་གང་ཟག་གི་བདག་མེད་མངོན་སུམ་གྱིས་རྟོགས་པའི་ཕྱིར་ཟེར། དེ་སློབ་དཔོན་གྱི་བཞེད་པ་རེད་པས་ཟེར་ན། སློབ་དཔོན་སེང་གེ་བཟང་པོ་གི་བཞེད་པ་མ་རེད། སློབ་དཔོན་གྱིས་ཁམས་གསུམ་གྱི་སྒོམ་སྤང་ཉོན་མོངས་ལ་16་གི་དབྱེ་བ་མཛད་ནས་དེའི་ས་བཅུའི་ངོ་སྐལ་གྱི་སྤང་བྱ་ཉོན་སྒྲིབ་ཡོད་པ་བཞེད་པའི་ཕྱིར་ཏེ། ཅེས་དང་། སློབ་དཔོན་སེང་གེ་བཟང་པོ་གིས་ག་རེ་ས་བརྒྱད་པ་ཐོབ་འགྲོ་དུས་སྒང་ལ་ཡང་ཉོན་སྒྲིབ་སྤངས་པ་མ་རེད། བྱས་ཙང་ཉོན་མོངས་པའི་སྒྲིབ་པ་དེ་ལ་ཡང་ས་བཅུའི་ངོ་སྐལ་གྱི་སྤང་བྱ་ལ་སྦྱར་ཡོད་རེད། རེད་སོང་། སློབ་དཔོན་སེང་གེ་བཟང་པོས་ཁམས་གསུམ་གྱི་སྒོམ་སྤང་ཉོན་མོངས་དེ་ལ་16་གི་དབྱེ་བ་མཛད་ནས་དེ་ལ་ས་བཅུའི་ངོ་སྐལ་གྱི་སྤང་བྱ་ཉོན་སྒྲིབ་ཡོད་པ་བཞེད་པའི་ཕྱིར། མདོར་བསྡུ་ན་ཉོན་སྒྲིབ་ལ་ས་བཅུ་གི་སྤང་བྱ་ངོ་སྐལ་གྱི་སྤང་བྱ་ལ་བཞག་ཡོང་དུས། ཨ་ནི་ས་བརྒྱད་པ་དང་ས་དགུ་པ་དང་ས་བཅུ་པའི་ངོ་སྐལ་གྱི་སྤང་བྱ་བཞག་དགོས་རེད། ཉོན་སྒྲིབ་བཞག་དགོས་རེད། ཞེས་དེ་ཡིན་དུས་ས་བརྒྱད་པ་ཐོབ་ནས་ཉོན་སྒྲིབ་སྤངས་པ་ཆགས་ཀྱི་མི་འདུག་ཨ། འོ་དེ་སློབ་དཔོན་གྱི་བཞེད་པ་མ་རེད། བྱས་ཙང་ད་གིན་དབྱར་སྤྲིངས་པ་ག་རེ་དབྱར་སྤྲིངས་པ་གིས་ཨ་ནི་ཉོན་སྒྲིབ་ས་བརྒྱད་པ་ནས་སྤངས་པ་ཡིན་ཟེར་སོང་ཨ། ས་བརྒྱད་པ་ནས་སྤངས་པ་མ་རེད། ས་དགུ་པའི་ངོ་སྐལ་གྱི་སྤང་བྱ་གྱུར་པའི་ཉོན་སྒྲིབ་ཡོད་རེད། ས་བཅུ་པའི་ངོ་སྐལ་གྱི་སྤང་བྱ་གྱུར་པའི་ཉོན་སྒྲིབ་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ས་བརྒྱད་པ་ནས་ཉོན་སྒྲིབ་སྤངས་པ་མ་རེད། དེ་སློབ་དཔོན་གྱི་བཞེད་པ་མ་རེད་ལབ་རེད། ཁུངས་ག་རེ་ཟེར་ན་སློབ་དཔོན་གྱི་འགྲེལ་ཆེན་དུ། སྒོམ་སྤང་ཉོན་མོངས་ཀྱི་དབྱེ་བ་མཛད་པའི་རྗེས་སུ་མཐོང་བ་དང་། སྒོམ་པའི་ལམ་ཡོངས་སུ་སྦྱོང་བའི་ཆོས་ཀྱི་དབྱེ་བས་རབ་ཏུ་དགའ་བ་ལ་སོགས་པའི་ས་བཅུ་རྣམ་པར་གཞག་གོ་ཟེར་འདུག་བྱས་ན་ས་བཅུའི་ངོ་སྐལ་གྱི་སྤང་བྱ་གྱུར་པའི་ཉོན་སྒྲིབ་ཡོད་པ་བཤད་བཞག་སོང་ཙང་། ཨ་ནི་ཉོན་སྒྲིབ་ས་བརྒྱད་པ་ནས་སྤངས་པ་འཐད་ཀྱི་མ་རེད། དེ་སློབ་དཔོན་གྱི་བཞེད་པ་མ་རེད། ང་ལ་འདུག་ཕྱིན། ཡང་རུ་ཏྲི་པ་ན་རེ་གིས། ད་ནི་རུ་ཏྲི་པ་རེད་ན་ད་གིན་དབྱར་སྤྲིངས་པ་ཡིན་པ། ད་རིགས་ཁྲོད་པ་ན་རེ་ས་དང་པོ་ནས་སྤངས་རྟོགས་ཀྱི་རིགས་གཉིས་ཀ་རྫོགས་ཏེ། གང་ཟག་གི་བདག་མེད་མངོན་སུམ་གྱིས་རྟོགས་པའི་ཕྱིར་དང་། ཉོན་སྒྲིབ་ལ་གཉིས་སུ་ཕྱེ་བའི་འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་དེ། ས་དང་པོ་ནས་སྤངས་ཤིང་། བག་ལ་ཉལ་གྱི་ཉོན་སྒྲིབ་ཉན་རང་དགྲ་བཅོམ་པས་ཀྱང་མ་སྤངས་པའི་ཕྱིར་ཏེ། ཉན་རང་དགྲ་བཅོམ་མ་རིག་བག་ཆགས་ཀྱི་རྒྱུ་ལས། ཡིད་ཀྱི་རང་བཞིན་གྱི་ལུས་ལེན་པའི་ཕྱིར་ཞེས་ཟེར། ད་དེ་འཐད་ཀྱི་མ་རེད། འོ་ན་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ལྷན་སྐྱེས་ཀྱི་ས་བོན་ཟད་པ་མ་སྤངས་པར་ཐལ། ད་ཁྱོད་རང་བྱས་ན། རེད་བ། ཉན་རང་དགྲ་བཅོམ་པ་ཆོས་ཅན། འཁོར་བ་འཆིང་ཉོན་སྒྲིབ་ལ་གཉིས་སུ་ཕྱེ་ནས་འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་སྤངས་པ་ཡིན། བག་ལ་ཉལ་གྱི་ཉོན་སྒྲིབ་མ་སྤངས་ས་རེད། མ་སྤངས་ན་འོ་ན་ཉན་རང་དགྲ་བཅོམ་པ་དེ་རང་ལུགས་ཀྱི་ཕར་བཀག་དགོས་རེད་ད། འོ་ན་ཉན་རང་དགྲ་བཅོམ་པ་དེ་ཆོས་ཅན། ཉོན་སྒྲིབ་ལྷན་སྐྱེས་ཀྱི་ས་བོན་མ་སྤངས་པར་ཐལ། དེ་ཉིད་ཉོན་སྒྲིབ་ཀྱི་བག་ཆགས་དེ་མ་སྤངས་པའི་ཕྱིར། དེ་བག་ལ་ཉལ་གྱི་དེ་ཟེར་ནས་ཉན་རང་དགྲ་བཅོམ་པ་དེ་གིས་བག་ལ་ཉལ་གྱི་ཉོན་སྒྲིབ་ཟད་པ་མ་སྤངས་པའི་ཕྱིར། འདོད་ལ་ན། ཨ་ནི་སློབ་དཔོན་འཕགས་པའི་གང་ཟག་རྣམས་དགེ་འདུན་དཀོན་མཆོག་མ་ཡིན་པར་ཐལ་ལོ། དེར་ཐལ། སློབ་དཔོན་འཕགས་པའི་གང་ཟག་རྣམས་ཆོས་ཅན། དགེ་འདུན་དཀོན་མཆོག་མ་ཡིན་པར་ཐལ། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ནས་སྐྱབས་གནས་ཡང་དག་ཡིན་མིན་གྱི་ཐེ་ཚོམ་ཟད་པ་མ་སྤངས་པའི་ཕྱིར། ཐེ་ཚོམ་ཟད་པ་མ་སྤངས་པར་ཐལ། དེ་གང་ཟག་གི་བདག་འཛིན་ཀུན་བརྟགས་ཀྱི་ས་བོན་མ་སྤངས་པའི་ཕྱིར། ཞེས་ཏེ་སྤང་བྱ་དེ་དང་དེ་སྤངས་སོང་ན་སྤང་བྱ་དེ་དང་དེ་གི་ས་བོན་དང་བཅས་པ་སྤང་དགོས་རེད། འོ་དེར་བྱས་ན་སྤང་བྱ་དེ་དང་དེ་སྤངས་པ་ལ་ས་བོན་དང་བཅས་པ་མ་སྤངས་ན་སྤང་བྱ་དེ་དང་དེ་སྤངས་ལབ་གི་མ་རེད། བྱས་ཙང་དེ་ཡིན་སོང་ན་ས་བོན་དང་བཅས་པ་མ་སྤངས་ན་ཨ་ནི་ག་རེ་སོང་སོང་། འོ་འདུག་སེ་མཐོང་ལམ་རྣམ་གྲོལ་ལམ་པ་བ་དེ་གིས་བདག་འཛིན་ཀུན་བརྟགས་མ་སྤངས་པ་ཆགས་འགྲོ་གི་རེད། བདག་འཛིན་ཀུན་བརྟགས་མ་སྤངས་ན་ཨ་ནི་ཁོ་སྐྱབས་གནས་མ་ཡིན་པར་ཐལ་གཏོང་ཡོང་གི་རེད་ད། སྐྱབས་གནས་ཡང་དག་འགྱུར། སྐྱབས་གནས་ཡང་དག་མི་འགྱུར་བར་ཐལ། རང་སྤང་བྱ་གང་ལས་ཡང་མ་གྲོལ་བའི་ཕྱིར། མ་གྲོལ་བ་བདག་འཛིན་ཀུན་བརྟགས་ལ་ཡང་མ་གྲོལ། བདག་འཛིན་ལྷན་སྐྱེས་ནི་དེ་ཡོད་ཀྱི་གྲོལ་ཡོད་མ་རེད་བ། འོ་དེ་རྟགས་གསལ་དེ་བཏང་མ་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་དགེ་འདུན་དཀོན་མཆོག་གི་མཚན་ཉིད་བཞག་ཡོང་དུས་རིགས་གྲོལ་གྱི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པ་ཟེར་གྱི་རེད་བ། མ་གཏོགས་ལ་ཡང་དགེ་འདུན་དཀོན་མཆོག་ཡོད་ན་གྲོལ་བའི་ཡོན་ཏན་དང་ལྡན་པའི་ཁྱབ་པ་ཞིག་གསུངས་ཡོད་མ་རེད། ཡིན་གཅིག་མིན་གཅིག་སྤངས་པ་ཞིག་ཐོབ་དགོས་མ་ག་རེ་ཟེར་ཏེ་མཐོང་ལམ་བར་ཆད་མེད་ལམ་དེ་སྤངས་པ་ཐོབ་ཡོད་མ་རེད། ཡིན་ན་ཡང་སྤང་བྱ་དེ་གི་དངོས་ཀྱི་གཉེན་པོ་དངོས་གཉེན་ཆགས་བསྡད་ཡོད་ཙང་སྐད་ཅིག་གཉིས་པ་ནི་ཁོ་ད་ཐོབ་པ་སྤངས་འགྲོ་གི་རེད། ད་དེ་ཡི་ཆ་ནས་ག་རེ་རེད། དངོས་གཉེན་བྱས་པའི་ཆ་ནས་ཁོ་སྐྱབས་གནས་ལ་འཇུག་གི་ཡོད་རེད་མ་གཏོགས་གྲོལ་བའི་ཡོན་ཏན་སྤངས་པ་དེ་ཡོད་མ་རེད། བྱས་ཙང་དགེ་འདུན་དཀོན་མཆོག་ལ་ཡིན་གཅིག་མིན་སྤངས་པ་དགོས་རེད་ཟེར་ན་ཁྱབ་པ་ཡོད་མ་རེད། ཉན་རང་དགྲ་བཅོམ་པས། ཉོན་སྒྲིབ་ལྷན་སྐྱེས་ཀྱི་ས་བོན་ཟད་པ་མ་སྤངས་པའི་ཕྱིར། ས་བོན་ཟད་པ་མ་སྤངས་པ་ཁྱོད་རང་ཁས་ལེན་གྱི་འདུག་ཟེར་བ་རྟགས་ཁས། གཞན་ཡང་ཉན་རང་དགྲ་བཅོམ་པས་བག་ལ་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཤེས་བྱེད་དུ། མ་རིག་བག་ཆགས་ཀྱི་རྒྱུ་ལས། ཨ་ནི་ཡིད་ཀྱི་རང་བཞིན་གྱི་ལུས་ལེན་པ་བཀོད་པ་དང་འབྲེལ་བ་མེད་པ་རེད། བྱས་ཙང་མ་རིག་བག་ཆགས་ཀྱི་ས་དང་ཟག་པ་མེད་པའི་ལས་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་ལེན་སྟངས་དེ་དང་། ཉོན་སྒྲིབ་སྤངས་མ་སྤངས་ཟེར་ཡ་གཉིས་རྦད་དེ་འབྲེལ་བ་ཡོད་མ་རེད། ག་རེ་ཟེར་ཏེ། བག་ལ་ཉལ་གྱི་ག་སོ་ཉོན་སྒྲིབ་ཟེར་ཡ་དེ་ད་ནི་ཨོ་མ་རེད་ད། བག་ལ་ཉལ་གྱི་ད་གིན་ང་ཚོ་མ་རིག་བག་ཆགས་ས་ཟག་པ་མེད་པའི་ལས་ལ་བརྟེན་ལབ་ཀྱི་འདུག་བ། དེ་ཤེས་སྒྲིབ་ཀྱི་དབང་ལ་བྱས་ནས་སྐད་ཆ་བཤད་དགོས་རེད། བྱས་ཙང་ཉན་རང་དགྲ་བཅོམ་པ་གིས་ཉོན་སྒྲིབ་ཀུན་བརྟགས་ཡང་སྤང་གི་ཡོད་རེད། ཉོན་སྒྲིབ་ལྷན་སྐྱེས་ཡང་སྤང་གི་ཡོད་རེད། ཉོན་སྒྲིབ་ལྷན་སྐྱེས་སྤངས་འགྲོ་དུས་ས་བོན་དང་བཅས་པ་སྤངས་པས་ཁྱབ་ཀྱི་ཡོད་རེད། ད་ག་ནང་བཞིན་ཉོན་སྒྲིབ་ཀུན་བརྟགས་སྤངས་ན་ཡང་ག་རེ་ལབ་སོང་། ས་བོན་དང་བཅས་པ་སྤངས་པས་ཁྱབ་ཀྱི་ཡོད་རེད། སོང་ཙང་། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་སྤང་གི་རེད། རྩ་མེད་ཀྱིས་སྤང་གི་རེད། ཡིན་ན་ཡང་ཁོས་ཀྱི་རྟགས་ག་རེ་བཀོད་པ་རེད་དེ། ས་བོན་དང་བཅས་པ་མ་སྤངས་ཏེ། རྟགས་ག་རེ་བཀོད་སོང་། མ་རིག་བག་ཆགས་ཀྱི་རྒྱུ་ལས་ཡིད་ཀྱི་རང་བཞིན་གྱི་ལུས་ལེན་པའི་རྟགས་བཀོད་པ་རེད་བ། འོ་དེ་འབྲེལ་བ་ཡོད་མ་རེད་ཟེར་བ། མ་རིག་བག་ཆགས་ཀྱི་རྒྱུ་ལས་ཡིད་ཀྱི་རང་བཞིན་གྱི་ལུས་ལེན་ཟེར་ཡ་དེ་ཤེས་སྒྲིབ་ཀྱི་དབང་དུ་བྱས་ནས་སྐྱེ་བ་ལེན་ཚུལ་བཤད་ཀྱི་ཡོད་རེད། དེ་སོང་མ་རིག་བག་ཆགས་ཀྱི་རྒྱུ་ཟེར་དུས་ཤེས་སྒྲིབ་ཀྱི་བག་ཆགས་ལ་བཞག་གི་རེད། དེ་ལྟར་ཤེས་སྒྲིབ་ཀྱི་བག་ཆགས་དབང་གིས་ཁོ། ག་རེ་ཟེར་དགོས་རེད། སྐྱེ་བ་ལེན་པའི་ཟེར་ན་དེ་སྐྱེ་བ་ལེན་པའི་རྒྱུ་མཚན་གྱིས་ཉོན་སྒྲིབ་ལྷན་སྐྱེས་ཀྱི་ས་བོན་མ་སྤངས་པ་འབྲེལ་བ་ཁོ་རང་ཡོད་མ་རེད། དེ་ལབ་དགོས་རེད་བྱས་ཙང་། ཨོ་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ན་འབྲེལ་བ་མེད་དེ། མ་རིག་བག་ཆགས་ཀྱི་ས་ཞེས་པ་ནི་ཤིང་རྟ་ཆེན་པོ་རྣམས་ཀྱིས། ད་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་རྣམས་ཀྱིས་དེ་ཤེས་སྒྲིབ་ཏུ་མཛད་ཀྱི་ཉོན་སྒྲིབ་དུ་མ་གསུངས་པས་ཞེས་པ་ན་དེ་རེད་ད། མ་རིག་བག་ཆགས་ཀྱི་ས་ཟེར་དེ་ག་རེ་བཞག་དགོས་རེད། དེ་ཤེས་སྒྲིབ་བཞག་གི་རེད། དེ་ཉོན་སྒྲིབ་མ་རེད་བ། སོང་ཙང་ཉན་རང་དགྲ་བཅོམ་པ་གིས་ཉོན་སྒྲིབ་ལྷན་སྐྱེས་ཀྱི་ས་བོན་མ་སྤངས་ཏེ། མ་རིག་བག་ཆགས་ཀྱི་རྒྱུ་ལས་ཡིད་ཀྱི་རང་བཞིན་གྱི་ལུས་ལེན་པས་ཟེར་ན་འབྲེལ་བ་མི་འདུག་ཟེར་བ་རེད་ད། མདོར་བསྡུ་ན། ཉོན་སྒྲིབ་ལྷན་སྐྱེས་མ་སྤངས་ས་བོན་མ་སྤངས་ཏེ། ཤེས་སྒྲིབ་མ་སྤངས་པས་ཟེར་མཁན་རྟགས་བཀོད་མཁན་འདྲ་ཅིག་རེད་བ། དེ་འབྲེལ་བ་གང་ཡང་མི་འདུག་འོ་དེ་ལབ་དགོས་རེད་ཟེར་ན། མ་རིག་བག་ཆགས་ཀྱི་ས་ལས་ཟག་པ་ལས་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་ལེན་པ་དེ་གིས་ཉོན་སྒྲིབ་མ་སྤངས་པའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། གལ་སྲིད་ལྷག་མེད་དགྲ་བཅོམ་པ་གིས་ཉོན་སྒྲིབ་ལྷན་སྐྱེས་དང་བཅས་པ་སྤང་གི་ཡོད་རེད། ལྷག་བཅས་དགྲ་བཅོམ་པ་ཉོན་སྒྲིབ་ལྷན་སྐྱེས་ས་བོན་དང་བཅས་པ་སྤང་གི་ཡོད་རེད། དེ་ཡིན་ན་ཡང་མ་རིག་བག་ཆགས་ཟག་པ་ལས་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་ལེན་གྱི་རེད། དེ་ལེན་ཡ་དེ་ཤེས་སྒྲིབ་ཀྱི་དབང་དུ་བྱས་ནས་ལུས་ལེན་ཚུལ་དེ་རེད། དེ་ན་རྦད་དེ་ལོགས་ཀ་རེད་ཟེར་སོང་ང་། འདུག་ ཁོ་བོ་ཅག་ཀྱང་བ་ལང་ཉིད་ཀྱི་ཉེ་རིང་ཤེས་སྒྲིབ་ཏུ་འདོད་དོ་ཞེ་ན། ད་ཡང་ཁོ་རང་གི་ལན་རྒྱབ་པ་རེད་དེ། བ་ལང་ཉིད་ཀྱི་ཉེ་རིང་དེ་ཤེས་སྒྲིབ་བཞག་གི་ཡིན། དེ་ལབ་ཀྱི་ཡིན་ན་ད་གིན་ང་ཚོ་འགྲེལ་པ་གང་མིན་ན་དེ་བས་ཀྱང་ཆེས་ངོ་མཚར་ཆེ་དེ་ག་རེ་ཟེར། ཉེ་རིང་ལྷན་སྐྱེས་འཁོར་བ་འཆིང་བྱེད་ཀྱི་ཉེ་རིང་མ་སྤངས་ཏེ། ཤེས་སྒྲིབ་མ་སྤངས་པའི་ཟེར་མཁན་ནི་རྟགས་བཀོད་རོགས། དེ་བས་ཀྱང་ཨ་ནི་ཡ་མཚན་དགོས་ཡ་རེད་ལབ། དེ་བས་ཀྱང་ཆེས་འདི་ངོ་མཚར་ཆེ་སྟེ། ས་དང་པོ་ཉན་རང་གི་སྤངས་རྟོགས་ཀྱི་རྫོགས་མ་རྫོགས་དཔྱོད་པའི་སྐབས་སུ་ཤེས་སྒྲིབ་རྣམ་པ་ཐམས་ཅད་དུ་མི་རུང་བའི་ཕྱིར་རོ། དེར་ཐལ། ད་ནི་ང་ཚོ་ས་དང་པོའི་སྐབས་དུ་ལ་ཉན་རང་གི་ཁྱེད་རང་གི་སྤངས་རྟོགས་ཀྱི་རིགས་རྫོགས་མ་རྫོགས་བཤད་ཀྱི་ཡོད་རེད་བ། དེ་བཤད་དུས་ག་ལ་ཡ་ཤེས་སྒྲིབ་ཀྱིས་སྤངས་མ་སྤངས་ཟེར་འབྲེལ་བ་ཁོ་རང་ཡོད་མ་རེད་བ་ཟེར་བ་བྱས་ན། ཤེས་སྒྲིབ་རྣམ་པ་ཐམས་ཅད་དུ་མི་རུང་བའི་ཕྱིར་རོ། གཞན་ཡང་ས་དང་པོ་ནས་ཉེ་རིང་ཟད་པར་སྤངས་པ་མི་འཐད་པར་ཐལ། ད་ད་གིན་ཁོས་ཀྱི་ས་དང་པོ་ནས་ཉེ་རིང་ག་རེ་ཉན་རང་གི་སྤངས་རྟོགས་ཀྱི་རིགས་རྫོགས་ཏེ། ས་དང་པོ་ནས་ཉེ་རིང་སྤངས་པའི་ཞེས་གསུངས་རྟགས་བཀོད་སོང་། བྱས་ན་ས་དང་པོ་ཉེ་རིང་ཟད་པར་སྤངས་པ་མི་འཐད་པ་དང་། རྨི་ལམ་སྔོན་མ་སོགས་ཀྱི་བྱང་ཆུབ་སེམས་དཔས། ཉེ་རིང་དང་ཤེས་སྒྲིབ་ཅིག་ཅར་དུ་སྤངས་པའི་ཕྱིར། རེད་སོང་ང་། བྱས་ན་ས་དང་པོ་ནས་ཉེ་རིང་སྤངས་པ་འཐད་ཀྱི་མ་རེད། ད་ག་ནང་བཞིན་ས་བརྒྱད་པ་ཁ་ཅིག་གཉིས་དོན་ཡིན་པ། གཡའ་ཁྲོད་པ་དང་རི་ཁྲོད་པ་གཉིས་དོན་ཡིན་པ། བྱས་ཙང་གཡའ་ཁྲོད་པ་གིས་དེ་གི་ག་རེ་ལབ་སོང་། ས་བརྒྱད་པ་ཐོབ་འགྲོ་དུས་ཉན་རང་གི་སྤངས་རྟོགས་ཀྱི་རིགས་རྫོགས་ཀྱི་རེད། ག་རེ་ཟེར་ན་ཉེ་རིང་སྤང་གི་རེད་ཟེར་བ། ཡང་རི་ཁྲོད་པ་གིས་ས་དང་པོ་ནས་སྤངས་རྟོགས་ཀྱི་རིགས་རྫོགས་ཀྱི་རེད་ཟེར་གཉིས་བཤད་ཡིན་པ། བྱས་ཙང་དེ་གཉིས་ཀ་འཐད་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ས་དང་པོ་ནས་ཉེ་རིང་སྤང་གི་མ་རེད། ས་བརྒྱད་པ་ནས་ཉེ་རིང་སྤང་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་རྨི་ལམ་སྔོན་མ་སོགས་ཀྱི་བྱང་ཆུབ་སེམས་དཔའ་གིས་ཉེ་རིང་དང་ཤེས་སྒྲིབ་གཉིས་པོ་དེ་ག་ལ་སོང་། ཅིག་ཅར་དུ་སྤང་གི་རེད། དེ་ག་དུས་སྤང་གི་རེད་ཟེར་ན་སངས་རྒྱས་པ་དང་དུས་མཉམ་དུ་སྤང་གི་རེད། བྱས་ན་གང་ལྟར་ཀྱང་རྨི་ལམ་སྔོན་མ་བྱང་ཆུབ་སེམས་དཔའ་དེ་གིས་ཉེ་རིང་སྤངས་པ་དང་སངས་རྒྱས་པ་ཡི་དུས་མཉམ་རེད། ཉེ་རིང་སྤངས་པ་དང་ཤེས་སྒྲིབ་སྤངས་པ་ཡི་དུས་མཉམ་རེད། སོང་ཙང་ཉེ་རིང་ས་དང་པོ་ནས་སྤངས་པ་དང་ས་བརྒྱད་པ་ནས་སྤངས་པ་འཐད་ཀྱི་རེད་པས་ཟེར་ན། འོ་འཐད་ཀྱི་མ་རེད། དེ་མི་འཐད་པའི་ཁུངས། ཅིག་ཅར་དུ་སྤངས་པའི་ཁུངས་ག་རེ་རེད་ཟེར་དུས་ད་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ལས་ཟེར་ནས་ཀུན་བཏུས་ལས་ཟེར་གྱི་འདུག་བ། དེ་ཟེར་དུས་རྨི་ལམ་སྔོན་མ་བྱང་ཆུབ་སེམས་དཔའ་དེ་ལབ་ཀྱི་ཡོད་རེད་དོ། བྱང་ཆུབ་ཐོབ་པ་ན། ཉོན་མོངས་པ་དང་ཤེས་བྱ་ཡི་སྒྲིབ་པ་ཅིག་ཅར་དུ་སྤང་ངོ་། འདི་ཅིག་ཅར་དགྲ་བཅོམ་པ་དང་དེ་བཞིན་གཤེགས་པར་འགྱུར་རོ། དེས་ཉོན་མོངས་མ་སྤངས་སུ་ཟིན་ཀྱང་། བྱས་ཙང་ས་བརྒྱད་པ་ཡིན། ས་བདུན་པ་མན་ཆད་ལ་ཉེ་རིང་སྤངས་ཡོད་མ་རེད་དེ། ད་ཉེ་རིང་བྱས་ན་ས་བཅུ་པའི་བར་དུ་སྤངས་ཡོད་མ་རེད། བར་ལ་ཉེ་རིང་གི་བག་ཆགས་དེ་ཚོ་ཡོད་རེད་བ། ད་ཉོན་མོངས་དེ་ས་བདུན་པའི་བར་དུ་མངོན་དུ་གྱུར་བ་ཡོད་རེད་བ། བྱས་ཙང་བར་ལ་ཉོན་མོངས་མ་སྤངས་ན་ཡང་ཉོན་མོངས་པའི་དབང་གིས་ད་ག་རེ་ཟེར་དགོས་རེད། རྒྱུད་འཕྲོག་པ་ལ་སོགས་པ་དེ་འདྲ་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། དེ་ཉོན་མོངས་མ་སྤངས་སུ་ཟིན་ཀྱང་ཧམ་དང་སྨན་གྱིས་བསལ་བའི་དུག་ལྟ་བུ་དང་། དཔེར་ན། སྤངས་པའི་དགྲ་བཅོམ་པ་དེར་ས་ཐམས་ཅད་ཀྱང་ཉོན་མོངས་པ་ཉེས་པ་མི་བྱེད་དོ་ཞེས་གསུངས། བྱས་ཙང་བྱང་ཆུབ་སེམས་དཔའ་དེ་ཚོ་གིས་བྱང་སེམས་འཕགས་པ་དེ་ཚོ་གིས་ཉོན་མོངས་སྤངས་ཡོད་མ་རེད་དེ། ཡིན་ན་ཡང་ཉོན་མོངས་པའི་དབང་གིས་རྒྱུད་འཁྲུགས་པ་དེ་འདྲ་ཡོང་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ཡང་ཧམ་དང་སྨན་གྱིས་བསལ་བའི་གི་དུག་ལྟ་བུ་ནང་བཞིན་བྱས་ནས་ང་ཚོ་སྨན་གྱིས་ག་རེ་ཟེར་དུག་ནུས་པ་བསལ་ཡ་བྱེད་རེད་བ། དུག་ནུས་པ་དེ་བསལ་ཚར་དུས་ག་ལ་ཁོ་དེ་ལ་བརྟེན་ནས་དུག་གི་ཁོ་ན་ཚ་ཡོང་ཐུབ་ཀྱི་མ་རེད་བ། ག་རེ་བྱས་ནས་ཧམ་དང་སྨན་གྱིས་ཁོ་ནུས་པ་དེ་མ་སོང་བཅོམ་ཚར་བ། འོ་དེ་ནང་བཞིན་གྱི་བྱང་སེམས་འཕགས་པའི་གི་ཡང་ཉོན་མོངས་མངོན་དུ་གྱུར་བ་ཡོད་རེད་དེ། ཡིན་ན་ཡང་ཉོན་མོངས་པའི་དབང་གིས་རྒྱུད་འཁྲུགས་པ་དེ་འདྲ་ཡོད་མ་རེད། འོ་དེ་དཔེར་ན་ཧམ་དང་སྨན་གྱིས་བསལ་བའི་དུག་ལྟ་བུ་ནང་བཞིན་རེད། འདུག་ཡང་ན་ང་ཚོ་དཔེར་ན་དུག་འདྲ་ཅིག་ཡིན་ན་ཡང་ང་ཚོ་ད་ནི་ག་རེ་སྨན་ཉར་དུས་ལ་རྫས་སྦྱོར་བྱས་ནས་ཕར་དཀྲིས་ནས་ཁོ་སྨན་བེད་སྤྱོད་བཏང་ཡ་དེ་འདྲ་ཡོད་རེད། འོ་ཁོ་དེ་འདྲའི་གི་དུག་སྨན་དེ་གིས་དུག་དེ་གིས་གཟུགས་པོར་གནོད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་སྨན་དང་མཉམ་དུ་རྫས་སྦྱོར་བྱས་ཚར་རེད། འོ་གཞན་མ་གཏོགས་སྤྱིར་བཏང་དུག་ཟ་སོང་ན་ང་ཚོ་ཤི་འགྲོ་གི་རེད། ན་འགྲོ་གི་རེད། ཡིན་ན་ཡང་སྨན་ཉར་དུས་རྫས་སྦྱོར་བྱས་ཚར་མཁན་གྱི་དུག་དེ་གཟུགས་པོར་གནོད་ཀྱི་མ་རེད། གཟུགས་པོ་ལ་ཕན་གྱི་རེད། དེ་ན་བྱང་སེམས་འཕགས་པ་གིས་ཡང་འདོད་ཆགས་ལ་སོགས་པ་དེ་གཞན་དོན་སྒྲུབ་པའི་གྲོགས་ལ་ཕར་བུ་སྟོང་ལ་སོགས་པ་སྤྲུལ་བྱས་ནས་གཞན་དོན་སྒྲུབ་ཀྱི་ཡོད་རེད། འོ་དེ་ལབ་པ་རེད། ཅེས་གསུངས་ཟེར་ཡ། ད་འདི་བར་དུ་ཁ་ཅིག་གཉིས་བཏོན་སོང་ང་། གཡའ་ཁྲོད་པ་དང་རི་ཁྲོད་པ་གཉིས་བཏོན་སོང་ང་། ད་རང་ལུགས་རེད་ཤག་གཉིས་པ་རང་གི་ལུགས་ནི། ཉེ་འཁྲིལ་སྣང་བ་ལས་གཞན་ཡང་རྒྱུན་དུ་ཞུགས་པ་ནས་རང་སངས་རྒྱས་ཀྱི་བར་གྱི་ཤེས་པ་དང་སྤོང་བ་གང་ཡིན་པ་དེ་ནི་མི་སྐྱེ་བའི་ཆོས་ལ་འཇུག་